རེད་བ། དཔེ་ཚོགས་ཙམ་ཞུ། རྒྱུའི་སྒོ་ནས་རྙེད་དཀའ་བ། ད་དཔེའི་སྒོ་ནས་ཤིན་ཏུ་ནས་རྙེད་དཀའ་བ་དེ་ཡོད་དེ་ནས་ཅིག་ཡོང་གི། འདི་ནས་མང་པོ་རང་ཞུ་མི་དགོས་བྱས། དཔེའི་སྒོ་ནས་རྙེད་དཀའ་བ་དེ་ཡོད་དེ་ནས་ཅིག་ཡོང་གི་འདུག་བ། ད་ག་རང་ཡོད་གི་ཡིག་དེའི་སྐོར་དུ་ལ་ཞུ་དགོས་པ་ཅིག་དཔེར་ན་འདིར་རྒྱ་མཚོ་ཆེར་མཉེས་གཤིན་གྱི་སྤུ་ཀ་རོལ་པའི་མགྲིན་བཅུ་ལྟར་མི་ཉིད་ཤིན་ཏུ་ཐོབ་དཀའ་གསུངས། དེ་འདྲས་ཞུ་ཆོག་པ་ཞིག་གང་མ་འདི་འདྲས་ཞུ་གི་མིན་ད། དཔེའི་སྒོ་ནས་ཤིན་ཏུ་རྙེད་དཀའ་བ་རེད། དེ་ཙམ་དུ་མ་ཟད་པའི་ཁང་སྟོར་རྩྭ་དང་རུས་པའི་མགྲིན། གཙང་པའི་ཉ་དང་དབུས་པའི་གཟན། དགེ་བཤེས་པོ་ཏོ་བས་དེ་ནས་གསུངས་འདུག་གས། འོ་དེ་ནང་བཞིན་རེད། ང་རང་ཚོ་སྤྱིར་མི་ལུས་ཟེར་མཁན་དེ་དང་དལ་འབྱོར་གྱི་མི་ལུས་གཉིས་ཀྱི་ནང་ནས། སྤྱིར་མི་ལུས་ཟེར་མཁན་དེ་ས་ཆེན་པོ་རྩྭ་དང་འདྲ་བ་རེད་ཟེར་བ་རེད། ས་ཡི་གོ་ལ་འདིའི་རྩྭ་ཟ་སོང་ན་ཁོ་གྲངས་དང་མུ་མེད་པ་ཞིག་རེད་པས། གྲངས་དང་མཐའ་མུ་མེད་པ་ཞིག་རེད་པ། ཡིན་ན་ཁང་པའི་ཐོག་ཁར་སྐྱེས་བསྡད་པའི་རྩྭ་ཟ་སོང་ན་ཁོ་ཐར་ཐོར་ཅིག་མ་གཏོགས་ཡོད་མ་རེད་པ། སྤྱིར་མི་ཟེར་མཁན་དེ་དེ་འདྲ་ཅིག་རེད། ས་ཆེན་པོ་རྩྭ་དང་འདྲ་བ་དེ་འདྲ་ཅིག་རེད། ད་དཔེ་ཆ་བཞག་པ་རེད་བ། དལ་འབྱོར་གྱི་མི་ལུས་ཐོབ་བསྡད་མཁན་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡོད་མཁན་འདི་འདྲའི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་མཁན་གྱི་དལ་འབྱོར་གྱི་མི་ལུས་འདི་ཁང་པའི་ཐོག་ཁར་ཡོད་པའི་རྩྭ་ཐར་ཐོར་དེ་དང་འདྲ་གི་རེད། ཁང་སྟོར་རྩྭ་དང་། བ་དེ་སོང་བ་རེད། བ་དེ་འདྲ་སོང་བ་རེད། བ་དེ་དང་འདྲ་གི་རེད། ད་མང་པོ་ཞིག་མི་དགོས་བྱས། མང་པོ་ཞིག་དཔེ་མཚོན་གཅིག་ཙམ་ཞུ་ཨེ་ཡོད་དེ་ཡོང་གི་རེད། དལ་འབྱོར་འདི་ནི་རྙེད་པར། ད་དཔེའི་སྒོ་ནས་རྙེད་དཀའ་བ་དེ་འདྲས་བྱས། ད་ངོ་བོའི་སྒོ་ནས་རྙེད་དཀའ་བ་དེ་ད། འགྲོ་བ་རིགས་དྲུག་གི་ནང་ནས་བྱས་པ་ཡིན་ན་ད་དམྱལ་བ་ཟེར་མཁན་དེ་མང་ཤོས། ད་དེ་ཕན་ང་རང་ཚོ་གཏན་འཁེལ་བ་འདྲ་ཞིག་པ་དེ་ང་རང་ཚོ་དཔོག་ཐུབ་པ་རེད། དུས་རྒྱུན་དུ་ཨ་ནི་ང་རང་ཚོ་བྱེད་རྒྱུ་གྲངས་ང་རང་ཚོ་དད་པ་སྐྱེ་མི་འབྱོར་བ་བཅུ་ལྡན་མཁན་རྨ་ཆུ་དོང་དགོས་པ་ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་ནས་འདི་འདྲའི་ཆོས་ལ་དད་པ་ཡོད་མཁན་ཅིག་རེད་དེ། ཡིན་ནའང་སྒོ་གསུམ་གྱི་བྱ་བ་དེ་དུས་རྒྱུན་དུ་ག་རེའི་ཕྱོགས་ལ་འགྲོ་གི་འདུག་ལྟོས་དང་ཨ་ནི་མི་དགེ་བའི་ཕྱོགས་ལ་རང་གི་ངང་གིས་འགྲོ་བཞག་གི་འདུག་པས། རང་གི་ངང་གིས་མ་བྱས་བསམ་ན་ག་ཚད་དཀའ་ཁག་ཆེ་བ་ཡིན་ན་རང་གི་ངང་གིས་འགྲོ་བཞག་གི་ཡོད་རེད་བ། དཀར་པོ་དགེ་བའི་ཆོས་ཟེར་མཁན་དེར་ག་ཚད་འབད་པ་བྱས་ནས་ཡར་ཤུགས་འདྲ་པོ་རྒྱབ་བྱས་བྱས་རིག་པ་འདྲ་པོ་ག་ཚད་སྒྲིམ་ཁ་ཆེ་བ་ཡིན་ན་ཨ་ནི་ཐང་ཆད་ཤོར་འགྲོ་རེད་བ། འདི་ལ་ལྟོས་པ་ཡིན་ན་ཨ་ནི་ངན་སོང་ཟེར་མཁན་དེ་ཧ་ཅང་དོན་མེད། ངན་སོང་མང་པོ་ཡོད་དགོས་པ་དེ་མང་བ་དེ་བཤད་མ་དགོས་པ་འདྲ་ཞིག་མ་རེད་པས། དེ་ཙང་འགྲོ་བ་རིགས་དྲུག་གི་ནང་ལ་དམྱལ་བ་མང་ཤོས་དེ་ལས་ཡི་དྭགས་དེ་ནས་དུད་འགྲོ་དེ་ནས་ལྷ་མ་ཡིན་དེ་ནས་མི་ཟེར་འདུག་པས། དེ་འདྲས་རེད་ཟེར་གི་འདུག་ག་དེ་འདྲས་རེད་ཟེར་གི་འདུག་ག་སྤྱིར་དམྱལ་བ་ཟེར་མཁན་དེ་དཔེ་ས་ཆེན་པོ་རྡུལ་དང་འདྲ་བ་རེད། འགའ་ཤས་ནང་དེ་འདྲས་ཡོད་རེད། ས་ཆེན་པོ་རྡུལ་དང་འདྲ་གི་རེད། ཨ་ནི་ཡི་དྭགས་ཟེར་མཁན་དེ་ཨ་ནི་ཆུ་བོ་གངྒཱའི་རྡུལ་དང་འདྲ་བ་རེད། ས་ཆེན་པོ་རྡུལ་དང་ཆུ་བོ་གངྒཱའི་རྡུལ་ཟེར་སོང་ན་ཨ་ནི་གྲངས་ད་ཆེ་ཆུང་མང་ཉུང་མཐའ་ཡས་སོང་མ་རེད། དེ་འདྲས་རེད། ཡང་དེ་ག་ནང་བཞིན་རིགས་དྲུག་རིམ་པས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 ་ཡར་དུ་བརྩིས་ཡོང་གི་འདུག་ག་དེ་ག་ནང་བཞིན་ཆགས་ཡོད་པ་རེད་ཟེར་གི་བ་རེད། ན་ཤིན་ཏུ་ནས་ཀྱང་ཐོབ་པར་དཀའ་ཟེར། རྒྱུའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བ། ཤིན་ཏུ་ནས་ཀྱང་རྙེད་དཀའ་བ་དེ་འདྲས་ཅིག་རེད། དེ་ཙམ་ཞུ་རྒྱུ་བྱས། མང་པོ་ཞུ་ན་ད་ག་རང་ཡང་རྫོགས་འགྲོ་གི་ཡོད། དུས་ཚོད་དེ་ག་རང་སླེབས་བཞིན་འདུག་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། ད་སྐྱེས་བུ་དམ་པ་ཐོབ་པར་འགྱུར་བ་ལ་ད་ཤིན་ཏུ་རྙེད་དཀའ་བ་ཅིག་ཡིན་ན་ཡང་། ད་རྙེད་དཀའ་བ་ཅིག་ཡིན་ན་ཡང་ཁོ་རྙེད་ནས་དོན་ཆེན་པོ་མེད་ན་ད་ཁོ་རྙེད་དཀའ་ན་དཀའ་རེད་བ། ཁོ་དེ་འདྲ་ཞིག་རེད་བ། ཡིན་ནའང་འདི་རྙེད་དཀའ་བ་ཙམ་དུ་མ་ཟད་པའི་གལ་སྲིད་རྙེད་པ་ཡིན་ན་ད་འདི་དོན་མེད་ཆུད་ཟོས་མ་བཏང་པ་བྱས་དོན་ལྡན་ཅིག་བྱེད་ཀྱི་ཡིན་ན་དོན་མཆོག་ཏུ་གྱུར་པ་འདི་སྒྲུབ་ཐུབ་ཀྱི་རེད་ཟེར་དགོས་པ་རེད་བ། དེ་བས་འདི་ནི་ཡིད་བཞིན་ནོར་ལས་ལྷག་ཟེར་འདུག་པས། དེ་འདྲ་རྙེད་པ་ད་རེས་ཙམ་ཞིག་འོ་འདི་རེད་བ། དེ་ཙང་སྐྱེས་བུ་དམ་པ། སྐྱེས་བུ་ཟེར་འདུག་པས། སྐྱེས་བུ་ཟེར་འདུག་པ། སྐབས་འདི་སྐྱེས་བུ་ཟེར་མཁན་དེ་ག་རེ་ཟེར་འདུག་སྐྱེས་བུ་ཟེར་མཁན་དེ་པུ་རུ་ཁ་ཡིན་ན་ཅིག་ཟེར་འདུག་པས། སྐྱེས་བུ་སྐད་དོད་དེ་པུ་རུ་ཁ་ཡིན་ན་ཅིག་ཟེར་འདུག་པས། དེའི་སྒྲ་དེའི་དོན་ག་རེ་ཟེར་ན། ནུས་ལྡན་ཟེར་འདུག་པས། ནུས་པ་དང་ལྡན་པ་ཟེར་འདུག་པ། ཕྱི་མ་ཕ་མཐའ་གི་དོན་སྒྲུབ་པའི་ནུས་པ་དང་ལྡན་པ་དེ་ལ་སྐབས་དེ་སྐྱེས་བུ་གསུམ་སྐྱེས་བུ་ཟེར་གི་རེད་ཟེར་འདུག་གས། ལམ་སྒྲོན་ནང་གང་ཞིག་ཐབས་ནི་གང་ཞིག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་འདི་ནི་ཐ་མར་ཤེས་ཟེར་ཡོད་རེད་པས། སྐྱེས་བུ་ཐ་མ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཟེར། སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་གི་བཤད་པ་རེད་པས། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཟེར་གི་བཤད་པ་རེད་པས། འོ་འདི་སྐྱེས་བུ་ཟེར་མཁན་དེ་གང་ཟག་ཚང་མ་ལ་གོ་གི་མ་རེད་ཟེར་འདུག་གས། སྐྱེས་བུ་ཟེར་མཁན་དེ་དོན་དེ་ནུས་ལྡན་ལ་གོ་གི་རེད་ཟེར་བའི་སྒྲ་དེ་དོན་དེ་ནུས་ལྡན་ཅིག་ལ་གོ་གི་རེད། ནུས་པ་དང་ལྡན་པ་ཟེར་འདུག་གས། པུ་རུ་ཁ་ཡིན་པ་ཅིག་ཟེར་འདུག་དེ་ནོ། དེ་ནུས་ལྡན་ལ་ཟེར་གི་ཡོད་རེད་ཟེར། སེམས་འགྲེལ་དེ་སྐད་དུ་པུ་རུ་ཁ་ཡིན་པ་ཅིག་ཟེར་རེད། དེ་ནུས་ལྡན་ལ་ཟེར་གི་འདུག་ཟེར། ནུས་ལྡན་གང་སྒྲུབ་པའི་ནུས་པ་དང་ལྡན་པ་ཟེར་ན། ཕྱི་མ་ཕ་མཐའ་གི་དོན་སྒྲུབ་པའི་ནུས་པ་དང་ལྡན་པ་ཟེར། ཕྱི་མ་ཕ་མཐའ་གི་དོན་སྒྲུབ་མཁན་དེ་ལ་སྐྱེས་བུ་ཞེས་པའི་དོན་དེ་སྒྲ་དེ་འཇུག་གི་རེད་ཟེར་འདུག་གས། སྐྱེས་བུ་ཞེས་པའི་སྒྲ་དེ་དངོས་སུ་འཇུག་ས་དེ་ན། ཕྱི་མ་ཕ་མཐའ་གི་དོན་སྒྲུབ་མཁན་ཚེ་འདིའི་ལྟོ་གོས་གཏམ་གསུམ་ལ་སོགས་པ་དེ་ཙམ་ཞིག་ད་ཐ་ན་འབུ་རིགས་འབུ་སྲིན་ཡན་ཆད་ཀྱི། ས་ཁའི་འབུ་སྲིན་ནམ་མཁའི་བྱི་བའི་ཡན་ཆད་ཀྱི་ཚེ་འདི་ཙམ་ཞིག་ཁྱུ་ཙམ་ཞིག་ཁོ་ཚོས་ཡང་བྱེད་ཐུབ་ཀྱི་རེད་ཟེར་རེད་པས། ང་ཚོ་གཞན་ཕར་བཞིན་དུད་འགྲོ་ཁྱི་པགས་པ་ཡིན་ན་ཚེ་ཁོ་མ་ལྟོགས་ཙམ་གྱིས་མ་རྒྱགས་ཙམ་གྱིས་ཚ་གྲང་བཀྲེས་ལྟོགས་སྡུག་བསྔལ་དེ་ཙམ་ཞིག་ལ་གཡོལ་ཤེས་ཀྱི་རེད་པས། རེད་བ། ལྟོ་བ་འཚོལ་ཤེས་ཀྱི་རེད། ཁ་སྐོམ་ན་ཁོ་སྐོམ་ནས་ཆུ་ར་འཚོལ་ཤེས་ཀྱི་རེད། གྲོད་ཁོག་ལྟོགས་ན་རྩྭ་རེ་ཟ་ཤེས་ཀྱི་རེད། ག་རེ་ཡིན་ན་བྱེད་ཤེས་ཀྱི་རེད་བ། ཉི་མ་བལྟས་ན་དེ་ལས་གཡོལ་ཤེས་ཀྱི་རེད། ཆར་པ་ཞིག་བཏང་ན་དེ་ལས་གཡུལ་ས་འདུག་ན་ག་རེ་ཡིན་ན་ལུད་འགྲོ་གི་རེད་བ། ཇེ་ཞན་གྱི་རེད་བ། ཡིན་ཙང་ཚེ་འདི་ཙམ་གྱིས་དུད་འགྲོ་ཡང་བྱེད་ཐུབ་ཀྱི་རེད་ཟེར་གི་རེད་བ། དེ་ཙང་ང་རང་ཚོ་དེ་ཡིན་ཙང་སྐབས་འདི་སྐྱིད་པོ་ཞེས་པ་དེ་ཚེ་ཕྱི་མ་ཕན་ཐབས་ཀྱི་དོན་སྒྲུབ་མཁན་ཅིག་ལ་ད་སྐྱིད་པོ་ཞེས་པའི་མིང་དེ་ཐོབ་ཀྱི་རེད། སྐྱིད་པོ། ད་སྐྱིད་པོའི་དོན་དེ་ལ་ག་རེ་ཡོད་རེད། རབ་འབྲིང་ཐ་གསུམ་ཡོད་རེད་པས། རབ་འབྲིང་ཐ་གསུམ་ཡོད་རེད། སྐྱིད་པོའི་དོན་ཐ་རབ་དེ་ག་རེ་རེད་ཟེར་ན། ད་སེམས་ཅན་ཐམས་ཅད་ཆེད་དུ་སངས་རྒྱས་གོ་འཕང་སྒྲུབ་པ་ཞིག་ཇི་ལྟར་བས། བླ་ན་མེད་པའི་སངས་རྒྱས་གོ་འཕང་སྒྲུབ་ཀྱི་སྐྱིད་པོའི་དོན་མཆོག་ཏུ་གྱུར་པ་དེ་རེད། འབྲིང་དེ་ག་རེ་རེད། འཁོར་བ་སྤྱི་དང་བྱེ་བྲག་གི་ངན་སོང་སྡུག་བསྔལ་ལས་ཡིད་སུན་ནས་དེ་ལས་ཐར་བའི་ཐར་འདོད་སྐོར་གྱི་ཐར་པ་ཐོབ་རྒྱུ་དེ་རེད་པས། ཐར་པ་དེ་རེད། ཐ་མ་དེ་ག་རེ་རེད། ཕྱི་མ་ངན་སོང་ལ་མ་འགྲོ་བ་བྱས་ལྷ་མིའི་གོ་འཕང་ཐོབ་རྒྱུ་དེ་རེད་པས། སྐྱིད་པོ་རབ་འབྲིང་ཐ་གསུམ་ཡོད་རེད་པས། འོ་དེ་རེད་པ། དེ་ལ་སྐྱིད་པོ་དོན་གྲུབ། སྐྱིད་པོ་དོན་གྲུབ་ཐོབ་པར་གྱུར་པ་ལ། སྐྱིད་པོ་དོན་མཆོག་ཏུ་གྱུར་པ་ད་ཐོབ་པར་གྱུར་པ་ལ། སྐྱིད་པོ་དོན་གྲུབ་ཐོབ་པར་གྱུར་པ་ལ། པུ་རུ་ཁ་ཟེར་མཁན་དེའི་དོན་ཡིན་པ། ད་པུ་རུ་ཁ་ཡིན་པ་རེད་པ། དེའི་དོན་དེ་ད། དོན་མཆོག་ཏུ་གྱུར་པ་དེ་ཐོབ་པར་གྱུར་པ་ལ། འོ་དེ་ལྟ་བུ་ཐོབ་པར་འགྱུར་གྱི་རེད། འདི་ལ་ཚེ་འདི་ལ་བརྟེན་ནས་ད་ཕྱི་མ་ངན་སོང་ལ་ཅིག་མ་འགྲོ་བ་བྱེད་ཀྱི་ཡིན་ན་ཚེ་འདིས་བྱེད་ཐུབ་ཀྱི་རེད་ཟེར་རེད་པས། ཕྱི་མ་ངན་སོང་མ་འགྲོ་བ་བྱེད་པ་ལ་ད་ག་རེ་བྱེད་དགོས་རེད། སྔར་བསགས་བཞག་པའི་སྡིག་པ་དེ་ཚོ་གཉེན་པོ་སྟོབས་བཞི་དང་འབྲེལ་བའི་སྒོ་ནས་བཤགས་སྡོམ་ཚུལ་བཞིན་བྱེད་ཀྱི་ཡིན་ན་ད་ང་ཚོས་མ་བྱས་པ་མ་གཏོགས་བྱས་ན་ལུས་རྟེན་འདིའི་སྟེང་ན་གཞན་ཕར་བཞག་ནས་ཟླ་བ་གཅིག་གཉིས་ཀྱི་རིང་ལ། རྡོ་རྗེ་སེམས་དཔའི་སྒོམ་བཟླས་དང་འབྲེལ་ནས་ཡིག་བརྒྱ་འབུམ་གཅིག་ཙམ་བསགས་ཀྱི་ཡིན་ན། སེམས་ཀྱི་གཏིང་ནས་འགྱོད་བཤགས་བྱས་བྱས་གཉེན་པོ་སྟོབས་བཞི་དང་འབྲེལ་བའི་འགྱོད་བཤགས་བྱེད་ཀྱི་ཡིན་ན་ཕལ་ཆེར་རྩ་ལྟུང་ཡིན་ན་དག་གི་འདུག་པས། ཡིག་བརྒྱ་འབུམ་གཉིས་འདོན་ན་རྩ་ལྟུང་ཡིན་ན་དག་འགྲོ་གི་འདུག་པས། ད་དེ་ལས་ལྷག་པ་ད་བྱེད་རྒྱུ་ཡོད་མ་རེད་པ། ཕྱི་མ་ངན་སོང་མ་འགྲོ་བ་ཟླ་བ་གཅིག་གཉིས་རིང་བྱེད་རྒྱུ་ཡིན་ན་བྱེད་ན་བྱེད་རྒྱུ་འདུག་པས། རང་གིས་མ་བྱས་པའི་ལས་ལ་རེད་པ། ང་ཚོས་བས་དེ་ལ་ངན་པོ་བྱས་གཡུག་བཞག་ཆོས་ལ་ཡིད་ཆེས་མེད་པ་བཞག་བཞག་པ་རེད་མ་གཏོགས་བྱས་ན་དངོས་གནས་སེམས་ཀྱི་གཏིང་ནས་ཕྱི་མ་ངན་སོང་གི་མ་འགྲོ་བ་བྱེད་ཀྱི་ཡིན་ན་ཟླ་བ་གཅིག་གཉིས་གསུམ་ཙམ། དེ་འདྲ་ཞིག་རེད་ལ་ནི་དངོས་གནས་མཚམས་འདྲ་བོ་ཞིག་བསྡད་བྱས་བྱས་ཡིག་བརྒྱ་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་འབྲེལ་བའི་ཡིག་བརྒྱ་འབུམ་གཅིག་ཙམ་ཅིག་སེམས་ཀྱི་གཏིང་ནས་འགྱོད་གདུང་ཡག་པོ་བྱས་བྱས་འགྱོད་བཤགས་ཡག་པོ་བྱས་ནས་བཤགས་པ་བྱེད་ཀྱི་ཡིན་ན་དེ་ཙམ་ཞིག་ལ་ད་རྣམ་པར་ཐར་བ་ཅིག་ཡོང་གི་འདུག་གས། ཡོང་གི་འདུག་གས། ད་མ་བྱུང་ན་ཅིག་ད་ཅིག་བདག་འཇུག་རེད་འདི་འདྲ་བསྟེན་བྱས་བྱས་འོ་ཅིག་ཡི་དམ་ལྷ་ཡི་བདག་འཇུག་ལ་སོགས་པ་འདི་འདྲའི་ལྟུང་བཤགས་སྤྱི་བཤགས་ལ་སོགས་པ་འདི་འདྲ་བསྟེན་ནས་བཤགས་སྡོམ་ཚུལ་བཞིན་བྱེད་ཀྱི་ཡིན་ན། ཨ་ནི་བྱེད་རྒྱུ་ཡོད་རེད་པ། དེ་ཡིན་ཙང་ངན་སོང་ལ་མ་སྐྱེས་པ་བྱེད་ཀྱི་ཡིན་ན་འདིས་བྱེད་ཐུབ་ཀྱི་རེད་ཟེར་གྱི་འདུག་གས། བྱེད་ཐུབ་ཀྱི་རེད་ཟེར། ཕྱི་མ་ངན་སོང་ལ་མ་འགྲོ་བ་བྱེད་ཀྱི་ཡིན་ན་སྔར་གྱི་སྡིག་པ་དེ་ཚོ་བཤགས། ད་མང་པོ་བྱུང་ན་མགོ་འགྲོ་གི་འདུག་ག། ཞེས་མགོན་པོ་ཀླུ་སྒྲུབ་ཁ་སང་དུ་གང་ཞིག་གང་ཞིག་སྔོན་ཆད་བག་མེད་གྱུར་དེ་ལས། ཕྱི་ནས་བག་དང་ལྡན་པར་གྱུར་སྣང་ན། ཟླ་བ་སྤྲིན་བྲལ་ལྟ་བུ་སྣང་མཛད་དེ། དགའ་བོ་སོ་ཕྲེང་མཐོ་ལྡན་བདེ་སྐྱིད་བཞིན་གསུངས་རེད་པ། འོ་དེ་འདྲའི་སོར་མོ་ཕྲེང་བ་ལ་སོགས་པ་མི་999བསད་པ་རེད། ཡིན་ནའང་ཚེ་སྨད་ལ་དམ་པའི་ཆོས་ལ་གཅིག་འཇུག་དགོས་འདུག་ག་ལ། ཁ་ཞེ་གཉིས་མེད་ཆོས་ཤིག་བྱེད་དགོས་འདུག་ག་ལ། ཚེ་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་འདུག་གས། ང་ཚོ་དེ་འདྲའི་སྡིག་པ་ཆེན་པོ་བསགས་ཡོད་མ་རེད་པ། དེ་ཡིན་ཙང་ཕྱི་མ་ངན་སོང་ལ་མ་འགྲོ་བ་བྱེད་ན་འདི་བྱེད་དགོས། ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་སྒྲུབ་པ་བྱེད་པ་ལ་ཚུལ་ཁྲིམས་སྲུང་དགོས་རེད། ལུས་རྟེན་འདིས་སྲུང་ནུས་ཀྱི་རེད་མ་གཏོགས་ཅིག་ལ་གཞན་ལུས་རྟེན་སུའི་སྟེང་ན་སྲུང་ནུས་ཀྱི་མ་རེད་པ། འདི་ཡིན་ཙང་ད། སྐྱེས་བུ་ཆུང་ངུའི་དོན་སྒྲུབ་པ་བྱེད་ཀྱི་ཡིན་ན་འདི་བྱེད་ཐུབ་དགོས་པ་རེད། ད་སྐྱེས་བུ་འབྲིང་གི་དོན་ཐར་པའི་གོ་འཕང་སྒྲུབ་པ་བྱེད་ཀྱི་ཡིན་ན་ལུས་རྟེན་འདི་ལ་བརྟེན་ནས་བསླབ་པ་གསུམ་གྱི་ཉམས་ལེན། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཚང་མ་ལུས་རྟེན་འདིས་ནུས་པ་རེད་མ་གཏོགས་ལུས་རྟེན་འདི་ལ་གཞན་ད་རྩ་ནས་ནུས་ཀྱི་མ་རེད། ང་ཚོས་མ་བྱས་པ་དང་ད་ཡིད་ཆེས་མེད་པའི་ལན་པ་རེད་མ་གཏོགས་བྱེད་ཀྱི་ཡིན་ན་དངོས་གནས་བྱེད་མ་ཐུབ་པ་རྩ་ནས་མེད་སོང་བ་ཞིག་རེད་ཟེར་གྱི་འདུག་གས། དེ་འདྲ་རེད་པ། ཐ་ན་ཐམས་ཅད་མཁྱེན་པའི་གོ་འཕང་། སྐྱེས་བུ་དོན་མཆོག་ཏུ་གྱུར་པ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་རྗེ་བཙུན་མི་ལས། ཚེ་འདི་ལ་ཚེ་སྟོད་ལ་ཨ་ནི་པའི་སྡིག་པ་ཆེན་པོ་དེ་འདྲས་བསགས་པ་རེད། མཐུ་རྒྱག་པ་ཡོད་རེད། དེ་ནས་པའི་མི་ད་མང་པོ་བསད་ཡོད་རེད། ཨ་ནི་བྱ་བྱིའུ་དེ་ཚོ་ཐོ་ལ་ཐོ་ལ་བསད་ལ་ཕབ་བྱས་བྱས། བསད་བཞག་པ་ཐོ་ལ་ཐོ་ལ་སྒྲུབ་རྒྱུ་ཡོད་རེད། དེ་འདྲའི་སྡིག་པ་ཆེན་པོ་བསགས་པ་རེད་དེ། ཡང་དམ་པའི་ཆོས་ལ་གཅིག་འཇུག་ཡོང་དུས་ཚེ་དེ་ག་རང་སངས་རྒྱས་གོ་འཕང་སྒྲུབ་པ་རེད་པས། དེ་འདྲས་ཟེར་གྱི་འདུག་ག། འོ་འདི་ཚོ་གང་ག་ལུས་རྟེན་འདི་ལ་རྗེ་བཙུན་མི་ལས་རྙེད་པའི་ལུས་རྟེན་དེ་དང་ང་རང་ཚོར་རྙེད་པའི་ལུས་རྟེན་དེ་དང་ཁྱད་པར་སྤུ་ཙམ་མེད་པ་རེད། ལུས་རྟེན་ཁོ་རང་ཆ་ནས་དེ་འདྲ་ཡིན་ཙང་ད་སྐྱེས་བུ་དོན་མཆོག་ཏུ་གྱུར་པ་རབ་འབྲིང་ཐ་གསུམ། ཐ་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ཡིན་ནའང་འདིས་སྒྲུབ་ཐུབ་པ་ཡིན་ཙང་སྐྱེས་བུ་དོན་གྲུབ་མཆོག་ཏུ་གྱུར་པ་ལ། ད་དེ་སྐྱེས་བུ་དོན་མཆོག་ཏུ་གྱུར་པ་ད་ཐོབ་པར་འགྱུར་གྱི་རེད། འདིའི་སྟེང་ན་ཐོབ་ཐུབ་ཀྱི་རེད། དེའི་ཁྱད་པར་ཅན་འདི་ལ་ཐོབ་ཀྱི་རེད། འདི་ན་ད་སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ། རེད་པ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། དེ་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། ཡིད་བཞིན་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་གི་རེད། ཡིད་བཞིན་ནོར་བུ་བྱུང་ན་ཚེ་འདིའི་ལྟོ་གོས་གཏམ་གསུམ། ཚེ་འདིའི་འདོད་དོན་དེ་ལ་བརྟེན་ནས་འགྲུབ་ཐུབ་ཀྱི་རེད། རེད་པ། དེ་སྟབས་ལེགས་ན་རེད། དེ་མ་གཏོགས་ཡོང་གི་ཡོད་མ་རེད། ཕྱི་མ་དམྱལ་བ་ལ་མི་སྐྱེ་བ་ཙམ་ཞིག་ཁོས་བྱེད་ཡ་ཡོད་མ་རེད། ལུས་རྟེན་འདི་ལ་བརྟེན་ནས་ད་ག་རེ་བྱེད་ན་བྱེད་རྒྱུ་ཡོད་རེད། ཕྱི་མ་དམྱལ་བ་ལ་མི་སྐྱེ་བ་བྱེད་ན་འདིས་བྱེད་ཐུབ་ཀྱི་རེད། མངོན་མཐོ་ལྷ་མིའི་གོ་འཕང་སྒྲུབ་ཀྱི་ཡིན་ན་འདིས་སྒྲུབ་ཐུབ་ཀྱི་ཡོད་རེད། བདེ་བ་ཅན་དང་ཤམ་བྷ་ལ་ལ་སོགས་པ་དེ་འདྲའི་དག་པའི་ཞིང་ཁམས་ཅིག་འགྲོ་གི་ཡིན་ན་ལུས་རྟེན་འདིས་སྒྲུབ་ནུས་པ། ལམ་སྣ་མ་ཟིན་འཆི་བའི་དུས་བྱས་ན། བཙན་ཐབས་འཚང་རྒྱ་བླ་མའི་འཕོ་བ་ཡིས། སྟོབས་ལྔ་ཡང་དག་སྤྱད་པའི་གདམས་ངག་གིས། དག་པའི་ཞིང་དུ་སྒྲུབ་པར་བྱིན་གྱིས་རློབས། དེ་འདྲའི་ཉམས་ལེན་ཡོད་རེད་བ། ཨོ་དེ་འདྲས་གསུངས་པ་རེད། དེ་ཙམ་དུ་མ་ཟད་པའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཞིག་སྒྲུབ་ཀྱི་ཡིན་ན་ལུས་རྟེན་འདིས་རྗེ་བཙུན་མི་ལས་གྲུབ་པ་ནང་བཞིན་སྒྲུབ་ཐུབ་ཀྱི་ཡོད་པ་དེ་འདྲས་རེད། ལྷག་ཏུ་ང་རང་ཚོ་ལ་ཨ་ནི་ལུས་རྟེན་འདིའི་ཆ་ནས་ཆ་བཞག་པ་ཡིན་ན་མངལ་སྐྱེས་ཁམས་དྲུག་ལྡན་ཟེར་འདུག་གས། རྩ། རླུང་། ཐིག་ལེ། ས། ཆུ། མེ། རླུང་གི་ཁམས་དྲུག་པོ་དེ་ལ། བ་དང་ཚོ་ག་ཚོད་རེད། ཕ་ལས་སྐྱེས་པའི་རུས་པ་རྐང་ཁོག་པ། མ་ལས་སྐྱེས་པའི་ཤ་པགས་པ་ཁྲག་འོ་དེ་ལ་མངལ་སྐྱེས་ཁམས་དྲུག་ལྡན་ཟེར། ཕ་ལས་སྐྱེས་པའི་གསུམ་དང་མ་ལས་སྐྱེས་པའི་གསུམ་འདུག་པ། དེ་ལ་མངལ་སྐྱེས་ཁམས་དྲུག་ཟེར། ཕ་ལས་སྐྱེས་པའི་ཁ་ད་རུས་པ་རྐང་ཁོག་པ། མ་ལས་སྐྱེས་པའི་ཤ་པགས་པ་རུས་པ། འོ་དེ་དྲུག་པོ་དེ་ལ་མངལ་སྐྱེས་ཁམས་དྲུག་ཟེར་གྱི། ཡང་ན་ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས། དེའི་སྒོ་ནས་རྩ། ཐིག་ལེ། འོ་དེ་སྦྱར་ནས་ཨ་ནི་མངལ་སྐྱེས་ཁམས་དྲུག་ཟེར་དེ་དང་གཉིས་ཡོད་རེད། གང་ཡིན་ན་གཅིག་པ་རེད། འོ་དེ་ལ་མངལ་སྐྱེས་ཁམས་དྲུག་ལྡན་ཟེར་དུས་གསང་སྔགས་སྤྱོད་པའི་རྟེན་ཡོད་ན་མེད་ན་ཅིག་རེད། དེ་རེད། དེའི་ནང་ནས་ང་རང་ཚོ་ཨ་ནི་འཛམ་བུ་གླིང་པའི་ལས་ཀྱི་རྩ་བ་ཟེར་མཁན་ཡང་རེད་བ། འོ་དེ་འདྲས་ཡོད་རེད། དེ་ཡིན་ཙང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་སྒྲུབ་ཀྱི་ཡིན་ན་ད་སྒྲུབ་ནུས་ཡག་ཆོས་ཁོ་རང་ཆ་ནས་ད་གདམས་པ་བསམ་གྱིས་མི་ཁྱབ་པ་དེ་འདྲས་ད་ང་རང་ཚོ་ལ་ཡོད་པ་རེད། ལུས་རྟེན་ཁོ་རང་ཆ་ནས་དོན་ཚོ་གང་ག་ཡོད་པ་རེད། ཚེ་གཅིག་ལུས་གཅིག་ལ། དེ་ཙམ་དུ་མ་ཟད་པའི་ལོ་གསུམ་ཕྱོགས་གསུམ་ཙམ་ལ་སངས་རྒྱས་གོ་འཕང་སྒྲུབ་ཀྱི་ཡོད་ན་དེ་འདྲས་སྒྲུབ་ཡག་ད་ལུས་རྟེན་ཁོ་རང་ཆ་ནས་ད་ཚང་མ་ཚང་ཡོད་ཟེར་གི་བ་རེད། དེ་ད་ཡིད་བཞིན་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པ་དེ་འདྲས་ཅིག་རེད། དེ་ད་སྐྱེས་བུ་དོན་མཆོག་ཏུ་གྱུར་པ་གྲུབ་པར་གྱུར་པའི་དེ་འདྲས་ལུས་རྟེན་རྟེན་ཅིག་རེད། སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ་ཟེར། ད་ཡིན་ན་ཡང་གལ་ཏེ་འདི་ལ་དེ་འདྲའི་ལུས་རྟེན་ཅིག་ཡིད་བཞིན་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པའི་ལུས་རྟེན་ཅིག་གལ་ཏེ་ཐོབ་ཏུ་ཡོད་པ་ཡིན་ན། གལ་ཏེ་འདི་ལ་གལ་ཏེ་སྐབས་འདི་ལ་དེ་ལྟ་བུ་ཐོབ་བསྡད་པའི་དད་པ་བརྒྱད་འབྱོར་པ་བཅུ་མངལ་སྐྱེས་ཁམས་དྲུག་ལྡན་འཛམ་བུ་གླིང་པའི་ལས་ཀྱི་རྩ་བ་དེ་འདྲའི་ཡིད་བཞིན་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པའི་ལུས་རྟེན་འདི་སྐབས་ཐོབ་བསྡད་པའི་སྐབས་འདི་ལ་ད་ཕྱི་མ་ཕ་མཐའ་ལ་སྒྲུབ་པའི་ཕན་པའི་ཆོས་རྣམ་དག་ཅིག་མ་གྲུབ་པ་ཡིན་ན། གལ་ཏེ་འདི་ལ་ད་སྐབས་འདི་ལ་གོ་སྐབས་འདི་ལ་གོ་སྐབས་འདི་འདྲ་ཞིག་ཡོད་པའི་སྐབས་འདི་ལ་ཟེར་བ། ཆ་རྐྱེན་འདི་འདྲ་ཞིག་ཚང་གོ་སྐབས་འདི་འདྲ་ཞིག་ཡོད་པའི་སྐབས་འདི་ལ་རང་དབང་འདི་འདྲ་ཞིག་ཡོད་པའི་སྐབས་འདི་ལ། ད་ཕྱི་མ་ཕ་མཐའ་ལ་ཕན་པའི་ཆོས་རྣམ་དག་ཅིག་མ་གྲུབ་པ་ཡིན་ན། ཕྱིས་ནི་ཡང་དག་འབྱོར་བར་ག་ལ་འགྱུར། ཕྱིས་འདི་ལྟ་བུ་སྲིད་པའི་རྟེན། དལ་འབྱོར་གྱི་རྟེན་ཆོས་སྒྲུབ་པའི་རྟེན། ཆོས་18་དང་ལྡན་པའི་འདི་ལྟ་བུ་ཅིག་ད་ཡང་དག་པར་འབྱོར་བ་འདི་ག་ལ་ནུས་ཏེ་ད་མི་ནུས་པ་གཏན་འཁེལ་བ་རེད་ཟེར། དེ་རིང་བྱུང་ན་བྱུང་བ་རེད། དེ་རིང་མ་བྱུང་ན་མ་བྱུང་བ་ཉིད་རེད་ཟེར། ཡར་འགྲོ་མར་འགྲོ་མཚམས་དེ་རིང་རེད་ཟེར། དེ་ལ་གལ་ཏེ་འདི་ལ་ཕན་པ་མ་གྲུབ་ན། དེ་རིང་གི་ལུས་རྟེན་འདི་ལ་གནས་སྐབས་འདི་ལ་ཆ་རྐྱེན་འདི་འདྲ་ཅིག་ཚང་བའི་སྐབས་འདི་ལ་ད་ཕྱི་མ་ཕ་མཐའ་ལ་ཕན་པའི་ཆོས་རྣམ་དག་ཅིག་དེ་རིང་སྒྲུབ་ཐུབ་པ་མ་བྱུང་ན་ཕྱིས་འདི་ལྟ་བུ་ཅིག་ད་ཕྱི་མ་རེ་བ་རྒྱག་ཡ་ཟེར་མཁན་དེ་ཡིན་ན་ད་སྟོང་པ་སྟོང་རྐྱང་རེད་ཟེར་བ། དེ་རིང་མ་བྱུང་ན་ཕྱི་མའི་རེ་བ་རྒྱག་ས་དེ་དེ་རིང་མེད་ན་མེད་མཉམ་རེད། ད་ཡར་འགྲོ་མར་འགྲོ་མཚམས་དེ་རིང་རེད་ཟེར་བ་རེད་བ། དེ་ད་ཕྱིས་དེ་ཡང་དག་འབྱོར་བར་ག་ལ་འགྱུར་རོ། ཕྱིས་འདི་ལྟ་བུ་སྲིད་པའི་རྟེན་ཡང་ཨ་ནི་དལ་བའི་རྟེན་ལུས་རྟེན་འདི་ལྟ་བུ་ཅིག་ད་ཡང་དག་པར་འབྱོར་བ་དེ་ག་བསྟེན་ན་ད་ག་ལ་འགྱུར་ཏེ་ད་འགྱུར་མི་སྲིད་པ་ཅིག་རེད། འདི་ད་རབ་ཏུ་བསྒྲིམས་ཏེ་དེ་རིང་ལུས་རྟེན་འདི་འཕྲོ་བརླག་མ་བཏང་བ་ཅིག་དང་དོན་མེད་ཆུད་ཟོས་མ་བཏང་བ་ཅིག་དེ་རིང་ད་རེ་བ་རྒྱག་དགོས་རེད་ཟེར་ཡོད་རེད་པ། དེ་ད་གལ་ཏེ་འདི་ལ་ཕན་པ་མ་གྲུབ་ན་ཕྱིས་དེ་ཡང་དག་འབྱོར་བར་ག་ལ་འགྱུར། ཕྱིས་འདི་ལྟ་བུ་འབྱོར་གྱི་དེ་རྩ་ནས་འབྱོར་གྱི་མ་རེད། དེ་རིང་གཟབ་གཟབ་བྱེད་དགོས་པ་ཅིག་རེད་ཅེས་པ་རེད། འོ་ཐུགས་རྗེ་ཆེ། ད་དེ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་མཁན་དེ་ཙམ་འགྲིག་པ་བྱས། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་མཁན་དེ་ལ་ད་དེ་ལ་ཡང་ས་བཅད་དབང་དུ་བྱས་པ་ཡིན་ན། ཡིད་བཞིན་དབང་གི་རྒྱལ་པོ་ལྟ་བུ་སེམས་བསྐྱེད་པའི་ཚུལ། བསྐྱེད་ནས་སྤྱོད་པ་ཕྱིན་དྲུག་ལ་བསླབ་པའི་ཚུལ་བཅས་ཀྱི་གཉིས་ཡོད་རེད། དང་པོ་དེ་ལ་ཡང་དེ་ནི་བསྐྱེད་པའི་ཕན་ཡོན་དང་བསྐྱེད་པའི་ཚུལ་ཞེས་པ་གཉིས། དང་པོ་དེ་ལ་སེམས་བསྐྱེད་པའི་ཕན་ཡོན་རེད། དེ་ལ་བདུན་ཞེས་པ་རེད། སྡིག་ཅན་དག་པའི་ཕན་ཡོན། ཕན་བདེ་སྒྲུབ་པའི་ཕན་ཡོན། འགྲོ་བའི་རེ་འདོད་སྐོང་བའི་ཕན་ཡོན། མིང་དོན་འཕོ་བའི་ཕན་ཡོན། དེ་ནི་གསེར་འགྱུར་རྩི་ལ་སོགས་པའི་དཔེས་བསྔགས་པ། དེ་ནི་མཇུག་ཏུ་ཕན་ཡོན་བྱེ་བྲག་ཏུ་བཤད་པ་བཅས་ཀྱི་ས་བཅད་བདུན་ཡོད་པ་དེའི་ནང་དང་པོ་གཅིག་ཀྱང་བ་ཅིག་ཞུས་ཆོག་པ་བྱས། དེའི་ནང་དང་པོ་སྡིག་ཅན་དག་པའི་ཕན་ཡོན་ཅིག་ཞུ་གི་ཡིན་ད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་གྱ་ནོམ་ལ། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། འདི་གཅིག་པོ་ཞུ་ཆོག་པ་ཞིག་རེད་བ། ད་འདི་ཟེར། སྡིག་ཅན་དག་པའི་ཕན་ཡོན་ཞེས་པ་རེད། དེང་གི་དུས་ནས་དཔེའི་སྒོ་ནས་ཡོད་དེ་ཞུ་གི་ཡིན་ཟེར་བ་དེ་འདྲ་ཞུ་བ་རེད། ཇི་ལྟར་དེ་དཔེར་ན་ཟེར་བ་རེད་བ། ཇི་ལྟར་དེ་དཔེར་ན་ཟེར། མཚན་མོ་མུན་ནག་སྤྲིན་རུམ་ན་ཟེར་སོང་ན། མཚན་ཐོག་ཐག་ཏུ་མུན་པ་རུབ་བྱས་ང་རང་ཚོ་དབྱར་ཁ་འདྲ་པོ་དེ་རེད་ལ། མཚན་ཐོག་ཐག་ཏུ་ཕྱི་མའི་ནུབ་ཟེར་གྱི་རེད་པས། མུན་པ་རུབ་ཟེར་གྱི་རེད་པས། ཕྱི་མའི་ཐེབས་ཟེར་གྱི་རེད་པས། རང་གི་ལག་པ་བརྐྱང་བསྐུམ་ཙམ་ཡང་ད་མཐོང་ཡག་མེད་པ་དེ་འདྲ་ཆགས་ཀྱི་རེད་བ། འོ་དེ་འདྲ་ཆགས་པ་རེད། ཇི་ལྟར་མཚན་ཐོག་ཐག་ཏུ་མུན་པ་རུབ་བྱས་བྱས་ཕྱི་མའི་ཐེབས་བྱས་བྱས། དམར་པོ་མུན་པ་འདྲ་པོ་ཅིག་ཆགས་བྱས་བྱས་ནག་ཁུང་ནག་རྐྱང་། འོ་དེ་འདྲས་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ། མཚན་མོ་མཚན་ཐོག་ཐག་ཏུ་མུན་པ་གཏུབ་བྱས་བྱས། ད་མཚན་ཐོག་ཐག་མུན་པ་རུབ་པའི་དབུས་དང་ཨ་ནི་ནམ་མཁའ་ནས་གློག་དམར་བརྒྱབ་བྱས་བྱས་སྤྲིན་འཁྲུགས་བྱས་སྤྲིན་གྱི་གསེབ་ནས་གློག་བརྒྱབ་བྱས་གློག་འོད་འཁྱུག་ཙམ་འཁྱུག་ཙམ་བྱེད་ཀྱི་རེད་པས། གློག་འོད་འཁྱུག་ཙམ་བྱེད་དུས་ག་ལ་ཨ་ནི་ཕྱི་རོལ་གྱི་གཟུགས་ལ་སོགས་པ་བ་ལ་སོགས་པ་དེ་འདྲས་ཡང་སེམས་ཅན་ལ་སོགས་པ་རི་ར་བ་ལ་སོགས་པ་དེ་འདྲས་ཁྲ་ལམ་ཙམ་ལམ་ཙམ་ཅིག་སྣང་བ་ཅིག་བཏང་གི་འདུག་གས། གློག་འོད་འཁྱུག་འཁྱུག་གློག་འཁྱུག་ཙམ་བྱེད་དུས་ག་དེ་དུས་ཕ་ཆོས་པ་དུ་བ་ཁྲ་ལམ་ཙམ་ལམ་ཙམ་འདྲ་བ་ཅིག་གཟུགས་འདྲ་བ་མཐོང་གི་འདུག་གས། འོ་དེ་ནང་བཞིན་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུར་སྐད་ཅིག་གློག་འོད་ཟེར་བ་གློག་འོད་འཁྱུག་ཙམ་ཅིག་ལ་ཨ་ནི་གློག་འོད་འཁྱུག་ཙམ་ཅིག་གིས་སྐད་ཅིག་གིས་ལམ་དུ་རབ་སྣང་རྟོག་པ་ཕ་རོལ་ཕྱི་རོལ་གྱི་གཟུགས་ཀྱི་སྣང་བ་དེ་ཁྲ་ལམ་ཙམ་ལམ་ཙམ་སྣང་གི་འདུག་ག་ཟེར། དཔེ་ཇི་ལྟར་ཟེར་བ། དཔེ་དེ་བཞིན་དུ་དེ་དཔེ་རེད་བ། དེ་དཔེ་ཆ་བཞག་པ། མཚན་ཐོག་ཐག་ཏུ་མུན་པ་རུབ། ལག་པ་བརྐྱང་བསྐུམ་ཀྱང་མཐོང་ཡག་མེད་པ། ཕྱི་མའི་ནག་བྱས་ཕྱི་མའི་རུབ་ཟེར་གྱི་རེད་པས། ཡིན་ན་གློག་འདའ་བའི་སེང་གེ་ལས། གློག་དམར་འཁྱུག་པའི་སེམས་ལས་ཨ་ནི་ཕ་རོལ་གྱི་གཟུགས་ཀྱི་ཁྲ་ལམ་ཙམ་ལམ་ཙམ་སྣང་བ་དེ་ད་ལྟའི་བར་མཚན་ཐོག་ཐག་དེར་བལྟས་པ་ཡིན་ན་ད་མེད་པ་ལ་བལྟས་ཡོད་མ་རེད། རེད་བ། ཆུ་ཚོད་སྐར་མ་མང་པོ་མེད་པ་ཙམ་ཞིག་ཡོད་མ་རེད་བ། དེ་འདྲས་ཧ་ཅང་ནས་ཐུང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 ་ཅིག་རེད་པས། དེ་འདྲའི་ཙམ་ཞིག་རེད་ན་ད་གཟུགས་ཁྲ་ལམ་ཙམ་ལམ་ཙམ་སྣང་བ་སྟེར་གྱི་འདུག་དཔེ་དེ་བཞིན་དུ། དེ་བཞིན་སངས་རྒྱས་མཐུ་ཡིས་གྱ་ནོམ་ལ། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འཇོམས། དཔེ་དེ་བཞིན་དུ། དཔེ་དེ་བཞིན་དུ། ང་རང་ཚོ་སངས་རྒྱས་ཀྱི་བྱིན་རླབས་པའམ་སངས་རྒྱས་ཀྱི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས། བླ་མ་སངས་རྒྱས་རྣམས་ཀྱི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས། འཇིག་རྟེན་ཕལ་པ་རྣམས་ལ་ཟེར་གྱི་རེད། སངས་རྒྱས་མཐུ་ཡིས་གྱ་ནོམ་ལ། འཇིག་རྟེན་ཟེར་དུས་འཇིག་རྟེན་ཕལ་པ་རྣམས་ལ་ཟེར། ད་དགེ་བའི་བློ་གྲོས་ཟེར་མཁན་དེ། དམ་པའི་ཆོས་ཀྱི་སེམས་ཟེར་མཁན་དེ། དམ་པའི་སངས་རྒྱས་ལ་དམིགས་པའི་དད་པ། དཀོན་མཆོག་ལ་དམིགས་པའི་དད་པ། ལས་འབྲས་ལ་དམིགས་པའི་ཡིད་ཆེས། བྱམས་སྙིང་རྗེའི་དགེ་བའི་སེམས་བློ་གྲོས་ཟེར་མཁན་དེ། གྱ་ལམ་ཙམ་ཁྱུག་ཙམ་ཡུད་ཙམ་ཞིག་དུས་རྒྱུན་དུ་ཡིན་ན་ང་རང་ཚོ་དུས་རྒྱུན་དུ་མི་དགེ་བའི་སེམས་དང་ལུང་མ་བསྟན་གྱི་སེམས་ཀྱི་བའི་སྨག་རུམ་འདྲ་པོ་ཅིག་འཁྱམས་བྱས་བྱས་ཕྱི་མིག་འདྲ་པོ་ཐེབས་བྱས་བྱས། ཕལ་ཆེར་ང་རང་ཚོ་ལ་དེ་འདྲ་རེད་ཕལ་ཆེར་མ་རེད་པས། ཞོགས་པ་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ཕལ་ཆེ་བ་ཕལ་ཆེར་ད་མི་དགེ་བ་དང་ཆགས་སྡང་ཕྱོགས་རིས་དང་ཡང་ན་ཅིག་ཕལ་ཆེར་ལུང་མ་བསྟན་གྱི་སེམས་ལ་སོགས་པ་དེ་འདྲ་ཅིག་ཡང་ངན་ཡིན་ངན་སྒོ་ནས་ཕལ་ཆེར་དུས་ཚོད་དེ་སྒོ་འདའ་འགྲོ་གི་རེད་བ། ད་དཀོན་མཆོག་དད་པ་ཡིད་ཆེས་ཅིག་ལས་འབྲས་ཡིད་ཆེས་བྱམས་སྙིང་རྗེ་སེམས་པ་ཟེར་མཁན་དེ་དེ་འདྲའི་ནང་དེ་ག་ད་ཁྱུག་ཙམ་ཁྱུག་ཙམ་ཅིག་ཁྲ་ལམ་ཙམ་ལམ་ཙམ་ཅིག་མ་གཏོགས་ཕལ་ཆེར་ང་རང་ཚོ་ལ་ཕལ་ཆེར་ཡོང་རྒྱུ་དཀའ་པོ་རེད་པས། དེ་ཡིན་ན་ང་རང་ཚོ་ལ་དེ་འདྲ་ཙམ་ཡིན་ན་ཨ་ནི་འགྲོ་བ་གཞན་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་འདྲས་དང་མི་ཕལ་པ་ལ་མི་ཕལ་པ་ཟེར་དགོས་མ་བྱུང་། ད་མང་ཚོགས་དམངས་བྱས་རྗེས་ལ་ད་དེ་བས་ཀྱང་དཀའ་པོ་མ་རེད། དེ་བས་ཀྱང་དཀའ་པོ་རེད་བ། དེ་ཡིན་ཙང་འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འཇོམས། བསོད་ནམས་དེ་འཇིག་རྟེན་ག་ས། འཇིག་རྟེན་བསོད་ནམས་རེད་བ། འཇིག་རྟེན་བསོད་ནམས་དེ་བློ་གྲོས་ཟེར་ན་དགེ་བའི་བློ་ཟེར་གི་རེད་པས། བསོད་ནམས་དགེ་བའི་བློ་གྲོས་དེ་ཡིན་ན་ད་ཐང་འགའ་ཙམ་ཡུད་ཙམ་ཁྱུག་ཙམ་ཞིག་མ་གཏོགས་ད་ཡོད་མ་རེད། དེ་སོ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 ་དཔག་ད་དངོས་གནས་གསལ་པོ་རེད་དེ། ང་རང་ཚོ་ལ་དེ་འདྲ་ཡོང་རྒྱུ་མེད་ན་གཞན་ད་ཨ་ཅང་བྱོན་ངེས་རེད་བ་ཟེར་གི་རེད་ད་དེ། དེ་ལྟར་དེ་རྗེས་སངས་རྒྱས་མཐུ་ཡིས་གོང་དུ་དཔེ་དུ་ཞུ་བ་ནང་བཞིན་དེ་བཞིན་དུ་བྱས་དེ་དཔེ་ལ་བཞག་ནས། ད་བླ་མ་སངས་རྒྱས་རྣམས་ཀྱི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་གི་ག་རེ་ཟེར། དགེ་བ་ཡིན་ན་སངས་རྒྱས་འཕྲིན་ལས་ཡིན་པས་ཁྱབ་ཟེར་རེད་པས། སངས་རྒྱས་འཕྲིན་ལས་ཟེར་བྱས་པས། རང་རྒྱུད་ཡེ་ཤེས་ཆོས་སྐུ་བདག་རྐྱེན་བྱེད་པར་བརྟེན་ནས་བདག་རྐྱེན་བྱེད་པ་ལ་བརྟེན་ནས་བྱུང་བའི་རྣམ་དཀར་གྱི་ཡོན་ཏན་ཡེ་ཤེས་ཆོས་སྐུ་འཕྲིན་ལས་མཚན་ཉིད། དེ་ལ་ཡིན་ན་བྱ་བ་པོ་ལ་ཡོད་པའི་འཕྲིན་ལས། བྱ་བ་ཡུལ་ལ་ཡོད་པའི་འཕྲིན་ལས། རེད་བ། ང་རང་ཚོ་རྒྱུད་སེམས་ཅན་རྒྱུད་ལ་རྣམ་དཀར་གྱི་དགེ་བ་སྣ་གཅིག་སྐྱེ་བའི་ཚུན་ཚོད་སངས་རྒྱས་འཕྲིན་ལས་རེད་ཟེར་བས། རེད་བ། ང་རང་ཚོ་རྒྱུད་ཀྱི་དགེ་བ་ཡིན་ན་སངས་རྒྱས་འཕྲིན་ལས་ཡིན་པས་ཁྱབ་པ་རེད། དགེ་བ་ག་འདྲས་སྐྱེ་བ་ཡིན་ན། དཀོན་མཆོག་དམིགས་པའི་དད་པ་འདྲ་པོ་སྐད་ཅིག་མ་ཞིག་སྐྱེ་བ་ཡིན་ན་དེ་སངས་རྒྱས་འཕྲིན་ལས་རེད་པས། སངས་རྒྱས་ཐུགས་རྗེའི་དབང་དུ་བྱུང་བ་རེད་པས། རེད་ཟེར། དེ་ཡིན་ཙང་ཚང་མ་ལ་སངས་རྒྱས་འཕྲིན་ལས་ཤ་སྟག་རེད། དེ་ཡིན་ཙང་སངས་རྒྱས་མཐུའམ་སངས་རྒྱས་འཕྲིན་ལས་དེ་འདྲས་རེད། དེ་ཡིན་ཙང་དེ་བཞིན་སངས་རྒྱས་མཐུ་ཡིས་གྱ་ནོམ་ལ། བླ་མ་སངས་རྒྱས་ཐུགས་རྗེ་ཅན་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ཟེར་བ་རེད། ད་འཇིག་རྟེན་ཕལ་པ་རྣམས་ལ་ཟེར། བསོད་ནམས་དེ་དགེ་བའི་བློ་གྲོས་དེ་ཡིན་ན་ད་གྱ་ལམ་ཙམ་ཡུད་ཙམ་ཁྱུག་ཙམ་ཞིག་མ་གཏོགས་ད་ཡོད་མ་རེད་ཟེར། གྱ་ལམ་ཙམ་ཁྱུག་ཙམ་ཅིག་ལ་ཡོད་མ་རེད་ཟེར། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་། ཐང་འགའ་ཙམ་ཡུད་ཙམ་ཁྱུག་ཙམ་ཞིག་འོ་དེ་འདྲས་རེད། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་། ཐང་འགའ་ཙམ་ཡུད་ཙམ་ཁྱུག་ཙམ་ཅིག་མ་གཏོགས་ད་མི་སྲིད་པ་མེད་པ་དེ་འདྲས་ཅིག་རེད་ཟེར། དེ་འདྲ་ཡིན་ཙང་དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་བལྟ། རྒྱུ་མཚན་དེ་ལྟ་བ་དེ་ལྟས་ཟེར་དུས་གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བ་ན་བྱས་པ་རེད། དེ་ལྟས་ཟེར་དུས་གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བ་ན་བྱས་པ་རེད། གོང་དུ་བཤད་པའི་རྒྱུ་མཚན་དེ་དག་འོ་ན་ཞེས་པ་རེད། ད་དགེ་བ་ཟེར་མཁན་དེ་ཡིན་ན་ང་རང་ཚོ་རྒྱུད་ལ་ད་ཉམ་ཆུང་ཆུང་ཞེ་པོ་ཅིག་རེད། དགེ་སྡིག་གཉིས་ཀྱི་ནང་ནས་དགེ་བ་ཟེར་མཁན་དེ་ཡིན་ན་ཤིན་ཏུ་ནས་ཀྱང་ཉམ་ཆུང་བ། དུས་ཀྱི་སྒོ་ནས་བཤད་པ་ཡིན་ན་དེང་དུས་ཞུས་པ་ནང་བཞིན་རེད་བ། རེད་བ། དགེ་བའི་བློ་གྲོས་ཟེར་མཁན་དེ་ན་འཇིག་རྟེན་ཕལ་པ་རྣམས་ལ་ཐང་འགའ་ཙམ་ཡུད་ཙམ་ཁྱུག་ཙམ་ཅིག་མ་གཏོགས་ཕལ་ཆེ་བ། ཕྱི་མིག་སྣང་བ་ནང་བཞིན་མི་དགེ་བ་དང་ལུང་མ་བསྟན་གྱི་སེམས་ཤིག་གིས་བས་ཕྱི་མིག་ཐིབས་པ་ནང་བཞིན་མ་རེད། རེད་བ། དེའི་ནང་ནས་ད་དགེ་བའི་བློ་གྲོས་ཟེར་མཁན་དེ་ན་ཁྱུག་ཙམ་ཡག་ཙམ་དེ་ཡང་དཔེར་ན་ད་ཅིག་ང་རང་ཚོ་མི་ལུས་ཐོབ་པ་ལ་སོགས་པ་འདི་འདྲའི་གནས་སྐབས་ལ་རེ་ཙམ་རེ་ཙམ་མ་གཏོགས་ཡོད་མ་རེད་བ་དེ། ཁྱི་ཞི་མི་ལ་སོགས་པ་འདི་ཚོར་དགེ་བའི་བློ་སྐྱེ་ཡ་འདུག་གས། ཡོད་མ་རེད་བ་དེ་མི་འདུག་བ། ཨ་ནི་དམྱལ་བ་ཡི་དྭགས་ཕ་ཚེ་སུ་ཚེ་རེད་བ། ཡོད་མ་རེད་བ། ད་མི་ལ་དེ་འདྲ་ཅིག་དངོས་གནས་ཁག་པོ་ཆགས་ཚར་བ་རེད་བ། དེ་ཙང་ང་རང་ཚོ་དེང་གི་དཔེ་དེ་དང་དངོས་གནས་མཚུངས་ཀྱི་རེད། མཚན་ཐོག་ཐག་ཏུ་མུན་པ་རུབ་ཐོག་རེད། ཁྱིམ་མེད་ནགས་དུ་ཡོད་རེད། དེའི་སྟེང་དེ་ནས་ད་སེམས་དེ་ནས་གློ་བུར་འཁྱུག་པའི་སྤོ་རུ་དེ་ག་གཟུགས་ཀྱི་སྣང་བ་ཁྲ་ལམ་ལམ་ཙམ་ཅིག་འདུག་གོ་དེ་བ། དཔེ་དེ་ནང་བཞིན་ང་རང་ཚོ་དགེ་བའི་བློ་གྲོས་ཟེར་མཁན་དེ་འཇིག་རྟེན་ཕལ་པ་ང་རང་ཚོ་སོ་སོ་སྐྱེ་བོ་རྣམས་ལ་དགེ་བའི་བློ་གྲོས་ཟེར་མཁན་དེ་དེ་འདྲའི་ཙམ་ཞིག་མ་གཏོགས་ད་དུས་ཀྱི་སྒོ་ནས་ཤིན་ཏུ་ནས་ཀྱང་ཉམ་ཐག་རེད་བ། དེ་ད་ཅི་ཤིན་ཏུ་ནས་ཀྱང་ཉམ་ཐག་པ་དེ་འདྲའི་རེད་ཟེར་བ། དེ་ད་ཇི་ལྟར་དགེ་བ་ཉམ་ཆུང་ཉིད་ལ་དགེ་བ་ཤིན་དུས་ཀྱི་སྒོ་ནས་ཉམ་ཆུང་རེད། ད་ངོ་བོའི་སྒོ་ནས་ཨ་ཅང་དུས་མེད་རེད། ང་རང་ཚོ་དགེ་བ་ཅིག་བྱས་པ་ཡིན་ན། ང་རང་ཚོ་ཕྱག་འབུམ་རེ་འཚལ་ཁ་བྱས། གླིང་སྐོར་བར་སྐོར་ཕྱག་འཚལ་སྐོར་སྐྱོད་འདྲ་བོ་དེ་མཎྜལ་འབུམ་བསགས་ཡག་ལ་སོགས་པ་དེ་འདྲའི་དགེ་འདུན་བསྙེན་བཀུར་ཆེན་པོ་འབུལ་ཡག་ལ་སོགས་པ་དེ་འདྲས་བྱས་པ་ཡིན་ན་ད་ཆེན་པོ་ཞེ་པོ་ཅིག་བྱས་ཡོད་བསམ་གྱི་རེད་རློམ་གྱི་རེད་དེ། ད་མགོ་ཡོད་ལ་གཞུག་མེད་པ་གཞུག་ཡོད་ལ་མགོ་མེད་པ་ཕལ་ཆེར་རེད། ཕལ་ཆེར་མཁས་གྲུབ་གྲངས་དུས་བསྙེན་དུས་འཇིག་རྟེན་ཆོས་བརྒྱད་ཅིག་གིས་ཀུན་ནས་བསླང་གི་རེད་མ་གཏོགས་ད་ཕལ་ཆེར་ཁག་པོ་ཆགས་ཚར་བ་རེད། ཁག་པོ་ཆགས་ཚར་བ་རེད། ཨོ་ཁོ་གཏོང་ཕོད་ཅན་རེད་ད། ཁོ་ཆོས་པ་རེད་ད། དེ་འདྲས་ཅིག་གིས་ཁོ་ཆོས་ཅིག་བྱས་པ་རེད་ད་ཟེར་མཁན་ཅིག་མིང་སྙན་པོ་ཅིག་ལ་ཕལ་ཆེར་ཆགས་ཀྱི་རེད་པས། ཐ་ན་དཀོན་མཆོག་མཆོད་པ་རེད་གཞན་གྱིས་མཐོང་དུ་རེད་གསུང་བ་རེད་པས། གཞན་མཆོད་མེ་ཡན་ཆད་རེ་ཕུལ་གི་ཡིན་ན་ཨ་ཙི་སྤུན་ཀྱག་འདྲ་པོ་དང་གྲོང་པ་ཁྱིམ་མཚེས་འདྲ་པོ་རོགས་པ་འདྲ་པོ་ཅིག་མཐོང་རོགས་བྱས་ན་རེ་བ་རྒྱག་གི་རེད་པས། རྒྱག་གི་རེད་བ། ང་རང་ཚོ་དེ་འཇིག་རྟེན་ཆོས་བརྒྱད་རེད་བ། དེ་འཇིག་རྟེན་ཆོས་བརྒྱད་རེད་བ། རྐང་སོགས་ལོགས་སུ་བཏང་བཞག་པ་རེད་བ། འོ་དེ་འདྲ་རེད་བ། ང་དགེ་བཤེས་འབན་གུང་རྒྱལ་རྣམ་ཐར་ཅིག་རེད་བ། དེ་གཅིག་པ་རེད་བ། དེ་རིང་སྦྱིན་བདག་ཡོང་གི་ཡོད་རེད། ཨ་ནི་ཁོ་རང་ང་དང་མ་འདྲ་བའི་ཆོས་པ་འདྲ་མང་པོ་ཕུལ་བྱས་པ་རེད། དོན་དུ་ཀུན་སློང་བསམ་བཏང་དུས་ག་ལ་ད་སྦྱིན་བདག་གི་ངོ་སྲུང་རེད་ཤག་ཁོང་ཚོས་ཨ་ནི་ཐལ་ལ་བ་ར་གང་བཏབ་བཞག་པ་ཟེར་འདུག་གས། ཁ་སང་ཞུས་པ་ད་མང་པོ་བྱུང་མང་བྱུང་མེད་ད། འོ་དེ་འདྲ་འདྲ་པོ་རེད་བ། དེ་ད་ང་རང་ཚོ་ཆ་ཅིག་དགེ་བ་ག་འདྲས་བྱས་པ་ཡིན་ན་ད་ཕལ་ཆེར་འཇིག་རྟེན་ཆོས་བརྒྱད་ཀུན་ནས་མ་བསླངས་པ་ཁག་པོ་རེད། ཐོག་མའི་ཀུན་སློང་རྣམ་པར་དག་པ་ཁག་པོ་རེད། ཐོག་མའི་ཀུན་སློང་རྣམ་པར་དག་པ་ཅིག་བྱུང་ཡོད་ན་ཡང་བར་དུ་སེམས་མ་ཡེངས་པར་གནས་དགོས་དགོས་པ་དེ་ཁག་པོ་རེད་བ། ཐ་མ་དེ་བསྔོ་བ་སྨོན་ལམ་རྣམ་པར་དག་པ་མཚམས་སྦྱོར་དགོས་དགོས་པ་དེ་ཡང་ཁག་པོ་རེད་བ། དེ་ད་མགོ་ཡོད་ལ་གཞུག་མེད་པ་གཞུག་ཡོད་ལ་མགོ་མེད་པ་ཁ་ཆག་སྣ་རལ་ཤ་སྟག་མ་གཏོགས་པའི་ད་རྣམ་པར་དག་པ་ཅིག་ཕལ་ཆེར་ཁག་ཚ་བ་རེད་བ། དེ་ད་ངོ་བོ་ཁོ་རའི་སྒོ་ནས་བལྟས་པ་ཡིན་ན་དགེ་བ་ཤིན་ཏུ་ནས་ཉམ་ཆུང་རེད་ད། དགེ་བ་ཟེར་མཁན་དེ་ཆེན་པོ་ཅིག་བྱས་ཡོད་རློམ་ན་ཡང་ད་ཁ་ཆག་སྣ་རལ། མགོ་ཡོད་ལ་གཞུག་མེད་པ་གཞུག་ཡོད་ལ་མགོ་མེད་པ་དེ་འདྲའི་ཅིག་མ་གཏོགས་ཁག་པོ་ཆགས་ཚར་བ་ཡིན་ཙང་དགེ་བ་དེ་ན་ཇི་ལྟར་དགེ་བ་ཉམ་ཆུང་ཉིད་ལ་རྟག་རྟག་ཟེར་དུས་རྟག་པར་དུས་རྟག་ཏུ་དགེ་བ་དེ་ན་ཉམ་ཆུང་ཆུང་ཕྲ་བོ་ཕྲ་བོ་ཅིག་དེ་འདྲའི་ཅིག་མ་གཏོགས་ད་ཁག་པོ་རེད་ཟེར། ང་རང་ཚོ་སོ་སོ་སྐྱེ་བོ་རྣམས་ཕལ་པ་འཇིག་རྟེན་ཕལ་པ་རྣམས་རྒྱུད་ལ། ཇི་ལྟར་དགེ་བ་ཉམ་ཆུང་ཉིད་ལ་རྟག་རྟག་པར་དུ་དེ་འདྲ་ཅིག་གནས། དགེ་བ་དེ་ནི་ཉམ་ཆུང་ཆུང་ཉམ་ཕྲ་བ་ཉག་ཕྲ་བ་དེ་འདྲ་ཅིག་ངང་གནས་བསྡད་ཀྱི་ཡོད་རེད། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། ད་ང་རང་ཚོ་བྱས་བྱས་པའི་སྡིག་པ་དེ་ནི་ད་ཤིན་ཏུ་ནས་ཀྱང་སྟོབས་ཆེ་བ་རེད་བ། ད་ང་རང་ཚོ་བས་ང་རང་ཚོ་ཉམས་མྱོང་གི་བས་གོང་བུ་འདྲ་པོ་ཅིག་རེད་བ། དུས་རྒྱུན་དུ་དེང་གི་ཞུས་པ་ནང་བཞིན་རེད། སྡིག་པ་མི་དགེ་བའི་ཕྱོགས་ལ་ཡིན་ན་བས་རང་གི་ངང་གིས་ད་འཇུག་འགྲོ་གི་ཡོད་རེད་བ། མ་བྱེད་བསམ་པ་ག་ཚད་ཅིག་བས་དཀའ་ཁག་བྱེད་པ་ཡིན་ན་ད་རང་གི་ངང་གིས་འཇུག་བྱས་བྱས། འགྲོ་ཞོར་སྡོད་ཞོར་ལ་ད་ཞག་དང་ཞོར་ལ་ད་ཁོ་བསགས་འགྲོ་གི་ཡོད་རེད། སྡིག་པ་དེ་ཡིན་ན་ཁྱོན་ནས་ཞག་དང་ཞོར་ལ་བསགས་འགྲོ་གི་ཡོད་རེད། དེང་གི་ནང་བཞིན་བྱས་བྱས་པས་མཚན་ཐོག་ཐག་མུན་པ་ར་བ་ནང་བཞིན་གྱི་དུས་རྒྱུན་དུ་མི་དགེ་བའི་སེམས་ཀྱི་ངང་ནས་གནས་ཀྱི་ཡོད་རེད་བ། འོ་དེ་འདྲས་རེད་བ། དུས་ཀྱི་སྒོ་ནས་ཆ་བཞག་པ། ངོ་བོ་སྒོ་ནས་ཆ་བཞག་པ་ཡིན་ན་ཐ་ན་ཤིག་ཅིག་བསད་པ་ཡིན་ན། ཤིག་བསད་པ་ལ་ཕལ་ཆེར་སྡིག་པ་འདྲ་པོ་ཞེ་དྲག་བརྩི་གི་མ་རེད། ད་དེ་ཆུང་ཆུང་འདྲ་པོ་ཞེ་པོ་བརྩི་གི་རེད་དེ། ཁོ་ཆུང་ཆུང་རྩ་ནས་མ་རེད་བ། གཅིག་ནས་སེམས་ཅན་སྲོག་གནས་དེ་བ་ཞེ་པོ་ཅིག་རེད། གཉིས་ནས་བཤད་པ་ཡིན་ན་དང་པོ་གསོད་དགོས་བསམ་པའི་ཀུན་སློང་ངན་པ་ཅིག་གིས་ཁོ་བསད་དགོས་ཨ་ངས་བསམ་པའི་ངན་པ་ཅིག་གིས་བར་དུ་ཐིབས་རིས་བཏང་ཡག་རེད། སེན་མོ་བཙིར་ཡག་རེད། དེ་ནས་བས། དེ་འདྲས་བྱས་ཐ་མ་སླེབས་དུས་ག་ལ་ངས་བསད་ཡོད་འགྲིག་སོང་བསམ་པ་ཡིད་ཚིམ་པ་ཅིག་བྱས། འོ་དེ་འདྲ་ཅིག་རེད། དེ་ཙང་སྦྱོར་བ་སྦྱོར་དངོས་མཇུག་གསུམ་པ་ཆ་ཚང་བ་ཅིག་གཤེ་གཤེ་འདྲ་བོ་བཏང་ན་ངས་ཁོ་གཤེ་གཤེ་བཏང་ཡོད་འགྲིག་སོང་། དེ་རིང་ངས་ཁུར་ལེན་ཞིག་ལོག་ཡོད་ཟེར་བ་བྱས། འོ་དེ་འདྲ་རེད་བ། གཞན་ཕར་བྱས་ནས་དགེ་རྒན་ཅིག་གིས་དགེ་ཕྲུག་ཅིག་ཏུ་བས་གཤེ་གཤེ་བཏང་པ་ཡིན་ན་ད་བས་དང་པོར་བས་སེམས་ནག་པོ་ཞིག་བྱས། བར་དུ་གདོང་རྒྱག་ཞུ་ག་གར་བྱེད་དགོས་དགོས་ན་བས་བྱས་གཤེ་གཤེ་བཏང་། ཐ་མ་དེ་ལ་བས་འགྲིག་སོང་བསམ་པ་འདྲ་བོ་ཞིག་བྱས། དེ་འདྲ་བྱས་བསྡད་ཀྱི་རེད་བ། དེ་ནི་ད། གང་དང་གང་ཡིན་ན་དེ་འདྲ་རེད་བ། ཨ་ནི་གྲྭ་ཆག་མ་ཉམས་པ་སྦྱོར་དངོས་མཇུག་གསུམ་ཆ་ཚང་བ་ཅིག་འོ་དེ་འདྲ་ཆགས་འགྲོ་དུས་ག་ལ་སྡིག་པ་ཆུང་ཆུང་ཅིག་ལས་བྱས་མེད་བསམ་པ་ཡིན་ན་སྡིག་པ་དཔག་ཏུ་མེད་པ་ཆགས་འགྲོ་གི་ཡོད་རེད། སྦྱོར་དངོས་མཇུག་གསུམ་བྱས་བསགས་ཡོངས་སུ་རྫོགས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་ཙང་སྡིག་པ་ཤིན་ཏུ་མི་བཟད། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། ཤིན་ཏུ་ནས་ཀྱང་དེ་ད་མི་བཟད་པ་དེ་འདྲ་རེད་ཡིན་པས། དེ་ནས་རྫོགས་པའི་བྱང་ཆུབ་སེམས་དཔའ་དེ་ལྟ་བུ་རྒྱུ་མཚན་དེའི་ཕྱིར་ན་ད་སྡིག་པ་དག་པར་བྱེད་པ་ལ། འདི་སྡིག་ཆེན་དག་པའི་ཕན་ཡོན་རེད་པ། སྡིག་པ་དག་པར་བྱེད་པ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ནང་ནས་སྟོབས་མཆོག་ཏུ་གྱུར་པ་དེ་ད་བྱང་ཆུབ་སེམས་ལས་གཞན་ཡོད་མ་རེད། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ་དེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། སྡིག་པ་སྟོབས་ཆེན་ཨ་ནི་པའི་མཚན་ཐོག་ཐག་ཏུ་མུན་པ་རུབ་པ་ནང་བཞིན་གྱི་སྡིག་པ་སྟོབས་ཆེན་འདི་ཉིད་འཇོམས་པར་བྱེད་པའི་སྙིང་པོ་དེ་ལ་ཡིན་ན་བྱང་ཆུབ་སེམས་ལས་གཞན་པའི་དགེ་བ་གང་ཞིག་གིས་དེ་ཟིལ་གྱིས་གནོན་ཐུབ་ཀྱི་རེད། ད་གང་གིས་ཡང་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། ད་སྡིག་པ་དག་པར་བྱེད་པ་ལ་བྱང་ཆུབ་སེམས་བསྒོམ་པ་ལས་ལྷག་པའི་གཞན་སྡིག་པ་དག་པར་བྱེད་པའི་ཐབས་གཞན་འདི་ལ་ལྷག་པ་ཡོད་མ་རེད་ཟེར་བས། འདི་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། འོ་རྫོགས་པའི་བྱང་ཆུབ་སེམས་སྒོམ་རྒྱུ། སེམས་པ་བཟང་པོ་བྱེད་རྒྱུ་དེ་ལས་ལྷག་པའི་གཞན་དགེ་གཞན་གང་གིས་ཀྱང་ད་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། ད་སྡིག་ཆེན་འདི་ལ་སྡིག་ཆེན་དག་པའི་ཕན་ཡོན་ཟེར་གྱི་རེད། སྡིག་ཆེན་དག་པར་བྱེད་པ་ལ་གཉེན་པོ་སྟོབས་ཆེན་མང་པོ་ཡོད་རེད། ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་དེ་རྣམ་པ་སྣ་ཚོགས་ཡོད་རེད་དེ། དེའི་ནང་ནས་མཆོག་ཏུ་གྱུར་པ་དེ་ད་བྱང་ཆུབ་སེམས་སྒོམ་ཡག་དེ། འདི་ནི་རྫོགས་པའི་བྱང་ཆུབ་སེམས་མིན་པ་དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཏེ། ཨ་ནི་གནོན་ཐུབ་ཀྱི་མ་རེད། འདི་ནི་རྫོགས་པའི་བྱང་ཆུབ་སེམས་མིན་པ་དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། འོ་ཐུགས་རྗེ་ཆེ། ད་དེ་བར་དུ་སྡིག་ཆེན་དག་པའི་ཕན་ཡོན་ཟེར་གྱི་དེ་དེ་ཙམ་ཞུ་ཟེར་བའི་སྐད་ཆ་བཤད། ད་དེ་ནས་མར་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དེ་ཉིད་ཕན་པར་གཟིགས། དེ་ནི་ཚད་མེད་སྐྱེས་བུ་དེ་ནི་བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བགྱི། ཕན་བདེ་སྒྲུབ་པའི་ཕན་ཡོན་རེད། ད་དེ་ག་རང་དེ་རིང་དེ་ག་རང་བཞག་ཆོག་པ་ཅིག་ཡང་དུས་ཚོད་ལ་སེམས་ཅན་དེ་ག་བཞག་ཆོག་པ་ཅིག་ཡང་།